ཨོ་ཁེ། ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཨ་དེ་ད་དེ་རིང་ང་ཚོ་ད་ཤར་ལོ་སི་ཝེལ་དུ་ཕྱིན་ནས་བཞག་བྱས་ནས། ཨ་ནི་ཕར་ཌི་སི་ལ་དུ་ཕྱིན་འགྲོ་ཡ་རེད་རོ། ཨ་འདི་ཟླ་བ་གཅིག་རིང་ག་ལ་དངོས་གནས་ཧང་སང་ཡ་ཅིག་སྐྱིད་པོ་བྱུང་སོང་རོ། སྐྱིད་པོ་བྱུང་བ་གཅིག་པོ་མ་རེད། མང་པོ་ཞེ་པོ་ཅིག་ཤེས་སོང་ད་རོ། ཨ་འདི་མ་འོངས་པ་རྒྱ་གར་འགྲོ་དུས་སྐབས་སུ་ལག་བསྟར་བྱས་བྱས། ད་པ་པ་ཡི་ལ་ཡ་ད་ཤར་ལོ་སི་ཝེལ་གྱི་དམིགས་བསལ་གྱི་ད་ལྟ་ཤར་ལོ་སི་ཝེལ་གྱི་བོད་པ་དེ་ཚོའི་རྒྱབ་སྐྱོར་ཧང་སང་ཡ་ཅིག་གིས་བྱས་སོང་། ཨོ་ཁེ། ད་ཅ་ལག་གྲ་སྒྲིག་བྱས་སོང་། འདི་ཨབ་ན་ལུ་དི་ཡ་ན་བེག་འགྲོ། ཨ་འདི་སུཊ་ཀེ་སི་བྱས་རོ། ཨ་འདི་ངས་འདི་ནང་ངས་ལེབ་ཊོབ་དང་གློག་གི་ཅ་ལག་ཚང་མ་འདིར་བླུགས་ཡོད་རོ། ཨ་ནི་ཆུ་ལ་རྒྱ་འདི་ཁྱེར་བྱས་རོ། གྲ་སྒྲིག་རེད། ད་ཤར་ཆོག་ཆོག་རེད། ཨོ་ཁེ། ཨོ་ཁེ། ད་ང་ཚོ་ཅ་ལག་འདི་ཚོ་རོགས་པ་བྱེད་བསྡད་པ། འདི་མི་ཚང་མ་ཅིག་ཅ་ལག་མ་རེད་ད། འདི་ང་ཚོ་མི་གསུམ་བཞི་གི་ཅ་ལག་རེད། ཅ་ལག་ག་འདྲ་མང་པོ་འདུག་ང་ཚོ་བོད་པ་ལ་ཡོད་རོ། ཅ་ལག་འདི་ཞོགས་ཀས་ཕི་རེ་ཤ་ཨབ་བྱས་ཡིན་ད་རོ། དཀོན་མཆོག་མཆོག་བྱུང་བ་ཟེར་སྔོ་ནག་ཧོར་ཐོན། དེ་ད་ཅ་ལག་ཤི་མ་ཤི་འདུག་རོ། དེ། ཨོ་ད་ཆེན་པས། ད་འགྲོ་རོ། ད་ཤོག་པ་སྐྱེ་ཡོད་རོ། ད་དེ་ཅ་ལག་ག་འདྲ་མང་པོ་འདུག་ད། འདི་མི་ཚང་མའི་ཅ་ལག་མི་གསུམ་གྱི་ཅ་ལག་ང་ཚོ་བོད་པ་ལ་ཅ་ལག་སྐྱེ་ཡོད་རོ། དེ་ད། ཨོ་དེ་ད་ཅ་ལག་དེ་ད་ཅ་ལག་འདུག་ད་ཅ་ལག་ཨ་མ་དེ། ཨུ་དེ། ཨ་མ་ད་འདི་ང་ཚོ་ཚང་མ་ང་རང་ཚོ་ཅ་ལག་རེད་ད། རོ། རོ། ཨོ་ཁེ། ད་ང་ཚོ་ཅ་ལག་ཚང་མ་གཙང་མ་བཟོས་ཚར་རེད། རོ། སྟོང་པ་སྟོང་རྐྱང་ཆགས་ཚར་རེད། ང་ག་འགྲོ་ཚོར་བ་སླེབས་ལ་ན། ད་བིག་བོས་ནས་ད་ང་ཚོ་གཞི་ནས་གུང་སེང་བཏང་གི་འདུག་འདི་ཚོར་བ་སླེབས་ཡ། ཨ་དེ་རྣམ་པ་ཚོ་ངས་ང་ཚོ་རོགས་པ་ཚང་མ་ཧ་གོ་རེད་ད། ཨ་དེ་ཁ་ལག་བཟོས་རྒྱུ། ཚལ་གཏུབ་རྒྱུ། སྣོད་ཆས་བཀྲུ་རྒྱུ། ད་འདི་ཚང་མ་དྲན་ཤེས་རོ། ང་ཚོ་གི་ཨ་དེ་ལ་ང་ཚོ་སྐད་ཆ་བཤད་ནས་བསྡད་རྒྱུ། ཆོབ་ལངས་རྒྱུ། དོ། ཨ་ནི་ཕར་ལ་བསྡད་རྒྱུ། ཨ་ནི་དེ་ལ་ང་ཚོ་ལས་ཀ་བྱས་ནས་བསྡད་རྒྱུ་རོ། ད་འདི་ཚང་མ་འདི་རེད་བསམ་གྱི་འདུག་ངས་དྲན་ཤེས་རོ། ལགས་སོ། ཨ་ནི་དཔེ་སྐྱིད་པོ་བྱུང་སོང་རོ། ཨ་ནི་ད་ལྟ་འདི་བྱས་ནས་ཁང་པ་འདི་ནས་མར་ཐོན་འགྲོ་ཡོད། ད་ཟླ་བ་གཅིག་བསྡད་རོ། ང་ཚོ་གི་ཧང་སང་མང་པོ་ཤེས་སོང་རོ། དེ་ཤེས་རྒྱུ་ཚང་མ་མི་ཚེ་ནང་ལ་བེད་སྤྱོད་བྱས་ཡིན་རོ། ཨོ་ཁེ། གྲང་མོ་ནང་ལ་དེ་ཚོ་ལྷག་ཞིག་བཏང་ཚུལ་དེ་ཚོ་བཞག་ཞིག་སྡུག་བསྔལ་དེ་ཚོ་ལྷག་ས། དེ་སྟོང་པ་སྟོང་རྐྱང་རེད། ཨོ་ལགས་སོ། ཨ་འདི་ལ་ང་ཚོ་བསྡད་བྱས་ནས་PSP་གེམ་རྩེ་ལྟད་མོ་ལྟ་རོ། ཨ་འདི་ས་ལ་མང་པོ་ཞིག་བསྡད། ང་འདི་ལ་ལས་ཀ་བྱེད་ལས་ཀ་བྱེད་འདི་ལ་མང་པོ་བསྡད་ཡིན། ཨ་ནི་འདི་ལ་ཡང་མང་པོ་བསྡད་ང་ལས་ཀ་བྱེད་ནས་རོ། ད་འདི་ཚང་མ་ད་ངས་བརྙན་ཐུང་ནང་ལོགས་ལ་ཨ་ནི་སོ་སོ་གི་དྲན་ཤེས་འདྲ་བོ་རོ། འོ་ན་ཞུ་ཐོངས། ཨོ་ཁེ། བཀྲ་ཤིས་སྒྲོལ་མ། ད་འགྲོ་རོ་ད། ད་འགྲོ་རེད། བའི་ད་བའི། ཚང་མ་བའི་ཅིག་ལབ། བའི་བའི། ཝའོ། འདི་རོ། ད་ང་ཚོ་འདུག་བྱས་ནས་ཚང་མ་འགྲོ་ཡ་རེད་རོ། འདི། འདི་སུ་མིང་པུལ། དོ། ཆུ། ད་ང་ཚོ་ནང་དེ་ལ་ཟླ་བ་གཅིག་བསྡད་རེད་ད། ད་ཕའི་ནལ་ལི། ད་སོ་སོ་ཌི་སི་ལ་འགྲོ། ཌི་སི་ནས་ཕར་ནིའུ་ཡོག་ལ་འགྲོ་ཡ་རེད་རོ། ཨོ་ཁེ། ཅ་ལག་ད། ཨ་དེ། ད་ང་ཚོ་མོ་ཊ་སླེབས། མོ་ཊ་བཱས་ཆེ་དེ། ལྡི་ལི་ཅན་དི་གར་ཅན་དི་གར་ལས། དེ། རིག་ལྡན་ད། བཱས་སྐོར་མ་ཉེ། ཨོ་ཁེ། ད་བའི་བའི་ལས་རེད་ང་ཚོ་རུམ། ད་ང་ཚོ་མོ་ཊ། དེ་རེད་ཤག་ལེ་ད་འགྲོ་རོ། ཌི་སི། ཌི་སི། We are coming for DC. ཡ་ད་དེ་ཡ་ད་འགྲོ། ཨོ་ཁེ། ད་འགྲོ་ཡ་རེད། ཨོ་ཁེ། ད་དེ་ང་ཚོ་བཱས་ནང་གསང་སྤྱོད་འདུག་ད་དེ། གསང་སྤྱོད། ད་འདི་སིཊ་ཚང་མ་སྟོང་པ་རེད། ཨོ་ཁེ། ད་འགྲོ་ཡ་རེད། ཨོ་ཁེ། ད་ང་ཚོ་ཀོ་ལེཇ་འགྲོ་ས་འདི་ནས་ཕར་ད་མཐོ་སློབ་འགྲོ་ས། ད་གཞི་ནས་མོ་ཊ་འགྲོ་འགོ་ཚུགས་སོང་། ད་ང་ཚོ་འདི་ནས་ཌི་སི་བར་དུ་ཕལ་ཆེར་ཆུ་ཚོད་2་དང་ཕྱེད་ཀ་མ་ཟིན་ཟིན་ས་རེད། ཆུ་ཚོད་9་པ་ཏག་ཏག་ལ་ང་ཚོ་ཐོན་ཡོང་བ་དེ། ཨ་སི་ད་ཤར་ལོ་སི་ཝེལ་ནས་ཌི་སི་བར་དུ་ཆུ་ཚོད་ག་ཚོད་འགོར་གི་འདུག་ལྟ་འོ་ལ། ཕལ་ཆེར་ཆུ་ཚོད་2་དང་ཕྱེད་ཀ་འགོར་གི་རེད་བསམ་གྱི་འདུག་ཨ་ནི་ཁ་སང་ང་ཚོ་སྐྲ་གཏུབ་ས་ཅིག་ཡོད། ཨ་ཅག་ག་ཅིག་འོ་འདི་འདི་ནི་ཕར་འགྲོ་དགོས། འདི་ནི་ཕར་འགྲམ་ལ་ཡོད་ཕལ་ཆེར། ཨ་ཅག་གི་རྗེས་ནས་བུ་མོ་བ་ཅིག་བུ་མོ་མང་པོ་བ་ཅིག་སྐྲ་གཏུབ་སོང་། ཨོ་ཁེ། ད་ང་ཚོ་སླེབས་སོང་། ཀོར་མེ་རོད་ལ་བསྡད་རེད་ཤག་དེ་ལ་རོ། ང་ཚོ་རུ། ཨོ་ཁེ། ཨ་འདི། Welcome to DC རོ། ཧོ་ཊེལ་དེ་དཔེ་ཡག་པོ། ཧོ་ཊེལ། ཨོ་ལེ་མི་ལེ་རོ་ད། ཨོ་ལེ་ད་ང་ཚོ། Wow, look at. ཐའོ་དོ། ད་འདི་ང་ཚོ་DC་ལ་ཡིན་ས་རེད་རོ། སབ་ཝེ་དང་ཚང་མ་ཞིག་འདུག་རོ། མོ་ཊ་དེ་ལ་བཀག་རོ། ད་འདི་གཡས་གཡོན་དུ་ཚང་མ་DC་ཡིན་ས་རེད་ད། ད་ང་ཚོ་ཧ་གོ་མ་ར། དེ་ལ། ད་DC་གི་དཀྱིལ་མ་འགྲོ་ཅིག་ཡིན་ས་རེད་འདི། མོ་ཊ་བཀག་ས་བསྡད་དོ། དོ། ཨ་མ། Finally སླེབས་སོང་ར། ང་ཚོ་བསྡད་ས་འདི་ནང་ལོགས་ལ་རེད་ཤག་ར། ད་ད་ལྟ་ཅེག་ཨིན་ནང་ལོགས་ལ་འཛུལ་གྱི་དུས་ཚོད་འདི་ཆགས་མི་འདུག་ད་ལྟ་ཆུ་ཚོད་11་རག་ཟེར་དོ། ཨོ་ཁེ། ད་ང་ཚོ་རུམ་རག་སོང་། མེ་རོད་རེད་ཤག Your key is externally stay. ང་ཚོ་རུམ་ནམ་བར་612་རེད་ཤག་ར། Let's go. ཨོ་ཁེ། ད་དེ། ལུ་དྷི་ཡ་ན་བེག་འདི་ཟིན་ལང་གི་རེད་ལེ། ར། ད་འདི་མེ་རོད་རེད་ཤག་ཡིན་འདུག་ར། ཨོ་ཁེ། ང་ཚོ་རུམ་612་རེད་ཤག Let's go. Wow. གཟིགས་དང་རྣམ་པ་ཚོ་རུམ། Wow. Bed, double bed ཆེ་འདི་འདུག་ཨ་འདི། བསྡད་ས་ཅིག་འདུག་ཨ་འདི་ནི་མ་སྲིད་ད། བ་མ་ཚང་མ་ཁང་པ་ཡི་བཏུམ་ཤག་ད། ཨ་འདི་ཊི་ཝི་ཞིག་འདུག་ར། ཤེས་གོ། Welcome to DC ར། ཨ་འདི་ལ་ཁོང་ཚོ་ཀོ་ཧྥི་མ་ཤིན་བྱས། ཨ་ནི་མོག་ད་དེ་འདྲ་བཞག་འདུག་ར། ཨ་འདིའི་ནང་ལོགས་ལ་གསང་སྤྱོད། དོ། གསང་སྤྱོད་ཁྲུས་ཁང་། ཨོ་བཱཐ་ཊབ་འདུག་ད། ཨོ་ཁེ་ལགས་སོ། ད་ང་ཚོ་ད་ལྟ་ཏིས་ཆེ་ཕྲེ་ཤ་ཨབ་བྱེད་རོགས། ཨ་ནི་ཁ་ལག་ཟ་ག་དུས་འགྲོ་ཡ་རེད། རྣམ་པ་ཚོ་མུ་མཐུད་ནས་གཟིགས་རོགས་བྱེད། ཨོ་ཁེ། ཨོ་ཁེ། ཉལ་ས་གཟིགས་དང་། ཝའོ། ད་ཉལ་ས་ཅིག་མཆོང་བ། ཨ་མ་གི་ཉལ་ས་སྐྱིད་པ། ཨོ། རི་ལེག་སི། ཨ་མ། རུམ་ཧང་སང་འདུག་ར། མེ་རུ་ཁྲི་ཞིག་ཨ་མ་དེ་ག་རེད། ད་འདི་ནང་ལོགས་ག་རེ་དགོས་དགོས་འདུག་ཁྱེད་རང་རྣམ་པ་ཚོ། དུག་ལོག་ཁ་ཐུག་བཏང་ས། ལོ་ཀར། རྡ་ས་ཧའུ་སི་གི་རུམ་དེ་དྲན་སོང་ད་དེ་ཞིག་ཡིན་ནའི་ཁོང་ཚོ་ཞིག་རུམ་མང་ཆེ་འདི་དམའ་བོ་ཞུ་འདུག་ར། ཨ་འདི་ལ་ཁོང་ཚོ་གི་དེབ་ཅིག་བཞག་ཤག Unpack little something extra during your stay. ཌོ་ལར་250། ཨ་འདི་ལ་ཁོང་ཚོ་གི་སྨྱུ་གུ་ཅིག་བཞག་ཤག་ར། ཨ་འདི་ལ་རྣམ་པ་ཚོ་ལེབ་ཊོབ་བརྒྱུད་ནས་ལས་ཀ་བྱེད་མཁན་ཡིན་ན་ཨ་འདི་ཅོག་ཙེ་དང་ཚང་མ་འདུག་ར། ཨ་ནི། འདི་བ་བ་ལ་བསྡད་ས་འདུག་ད། ཧང་སང་ཡ་རེད་ཤག་རུམ། དངོས་གནས། སྤུས་དག་པོ་ཞུ་འདུག་ངས་ད་ཆ་འདི་མགོ་ཚོས་མ་སོང་། དེ་ལ་རུམ་འདི་སྒོ་ཅིག་འདུག་འདི་ག་རེ་ཡིན་ན་ངས་ཧ་གོ་མ་སོང་། ཁོང་ཚོས་སྒོ་རྒྱག་ཤག་ར། ལགས་སོ། ཨ་ནི་ད་དེ་ཞུ་ངལ་གསོ་བརྒྱབ། ང་ཚོ་ད་ལྟ་ཁ་ལག་ཟ་ག་འགྲོ་ཡ་རེད་རོ། སོང་ཙང་འདི་བརྙན་ཐུང་འདི་ཨ་ནི་DC་ལ་རེད་རོ། ཝ་ཤིང་ཊོན་DC། རྣམ་པ་ཚོ་གོ་མྱོང་ཡོད་ཀྱི་རེད། ད་ལྟ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་VOA་ཡོད་ས་གི་ད་ལྟ་ས་ཆ་དེ་རེད། ང་ཚོ་དེ་ལ་ད་ལྟ་ཝའིཊ་ཧའུ་སི་དང་ལྟད་མོ་ལྟ་ཡ་མང་པོ་ཡོད་རེད། ཨ་ནི་ཚེས་6་གི་རྗེས་ལ་ཨ་ནི་ང་ད་ལྟ་བོད་པ་ཁ་ཤས་ཅིག་གི་འདུག་ཟེར་ནས་ཁོ་རང་ཚོ་གི་བསྡད་ས་དང་ ཨ་ནི་ཉི་མ་གཅིག་གཉིས་ཅིག་ཕྱི་ལོགས་གཡས་གཡོན་ལ་འཁྱམ་ག་འདུག་ཕྱིན་ཁྲིད་དགོས་ལབ་སོང་། ཨ་ནི་ད་འདུག་ཕྱིན་ནི་ད་འདི་ནི་བརྙན་ཐུང་འདི་ཨ་ནི་ཌི་སི་གི་བརྙན་ཐུང་འདི་སླེབས་ཀྱི་རེད་ལབ་སོང་། རྣམ་པ་ཚོ་ཚང་མ་ག་པར་བཞུགས་ཡོད་ནའི་ལྕགས་པོ་བཞུགས་རོགས་བྱེད། མུ་མཐུད་གཟིགས་རོགས་བྱེད། ད་ལྟ་བརྙན་ཐུང་རྫོགས་ཡོད་མ་རེད། ད་ངས་འདི་ནི་མར་སྟོན་དགོས་རོགས་ཌི་སི་ལབ་སོང་། ཨོ་ཁེ། ད་ང་ཚོ་ད་ལྟ་ཌི་སི་ལ་འདུག་བྱས་ནས་བདེ་པོ་ཐང་པོ་ཞིག་འབྱོར་སོང་། ད་འདུག་བྱས་ནས་མར་ང་ཚོ་སྐོར་ར་རྒྱག་སྡོད་ར། ཁ་ལག་ཟ་འགྲོ་རེད། ཌི་སི་དེ་ཡང་ཏིས་ཅིག་ང་ཚོ་ཁ་སང་ད་ལྟ་ཤ་ལོ་སི་ཝེལ་ལ་བསྡད་རོགས། ཡང་ཌི་སི་དེ་ཏིས་ཅིག་དེ་ལ་ཏིས་ཅིག་འཁྲུག་ག་འགྲོ་ཅིག་འདུག་ད་ཡང་ཁང་པ་མང་ང་མོ་ཊ་མང་ང་མི་མང་ང་འགྲོ་ཅིག་མཐོང་ཡ་འདུག་ར། ངའི་རྒྱབ་ལ་ཕོ་གསར་རྫིག་པོ་གཉིས་སླེབས་འདུག་ཕོ་གསར་སྟག་སྟག་འདྲ་པོ་གཉིས། ཉི་མ་གཉིས། ཕོ་གསར་སྟག་ཉི་མ་གཉིས། ཉི་མ་གཉིས་འདུག་ཟེར་ར། ཉི་མ་གཉིས། ཉི་མ་རྒྱལ་མཚན་དང་ཉི་མ་ལགས། མི་སི་ཊར་ཊི་བེཊ། མི་སི་ཊར་ཊི་བེཊ། ང་ཚོའི་གི་ཨ་ཡོན་ནང་གི་ཟླ་འོད། སྒོ་ང་ནང་གི་ཚེ་རིང་། རྒྱ་པོ་བི་ལོག་འདི་མི་ཏིས་མང་པོ་འགྲོ་སོང་། དེ་ད་དེ་ཌི་སི་ལ་ནི་ཁང་པ་ཏིས་མཐོ་པོ་འགྲོ་མཐོང་ས་རེད་ད། ཨ་ནི་ནིའུ་ཡོག་ལ་འདི་ལས་ཁང་པ་མཐོ་བ་མཐོང་གི་རེད་ད། དོ། དོ་ཁང་པ་ད་ད། I know, I know. My parents are like, "Did you figure it out?" I'm like, "Oh." དོ་ཁང་པ། ད་ང་ཚོ་ད་ལྟ་ཁ་ལག་ཟ་ག་འགྲོ་བསྡད་ཡོད་ད། It's DC. ད་དེ་ལ་ཁང་པ་ཨོ་མཐོ་པོ་འགྲོ་མཐོང་ཡ་འདུག་ད། ཨ་མ་དེ་ད་ད། སའི་ཀལ། འདི་ཨོན་ལའིན་སྤྲད་དེ་སའི་ཀལ། རོ། ཝའོ། ད་དངོས་གནས་འདྲ་གི་མི་འདུག་ད། ཌི་སི་དེ་ཡང་དེ་ཟང་ངེ་ཟིང་ངེ་ཚ་བོ་འདྲ་བོ་ཞིག་འདུག་ད། ངས་ག་རེ་སོང་ཁ་སང་ང་ཚོ་ཤ་ལོ་སི་ཝེལ་ལ་བསྡད་རོ། དེ་འདྲའི་ཟང་ངེ་ཟིང་ངེ་ཞེ་དྲག་མི་འདུག་ད་ག་ལེ་ག་ལེ་རྒྱལ་ཁ་འདྲ་འདྲ་འདྲ་བྱུང་། དེ་ནི་ཕར་ད་ལྟ་ནིའུ་ཡོག་སླེབས་ཚར་ན་དེ་ནི་ཚར། དེ་ནི་ཨ་ནི་རྒྱ་གར་དང་འཛམ་འདྲ་ཐུག་རོ། ད་ལྟ་དེ་ཌི་སི་ལ་ཡང་དེ་ང་ཚོ་བོད་པ་ཨོ་མང་པོ་ཡོད་ས་རེད་རོ། ཨ་ནི་ཕལ་ཆེར་འདི་གི་རྗེས་ཀྱི་བརྙན་ཐུང་ལ་རྣམ་པ་ཚོ་མཐོང་གི་རེད་རོ། ཨ་ནི་མི་དེ་ད་མང་པོ་འགྲོ་མཐོང་ར། ཡང་དངོས་གནས་རྒྱ་གར་བསྡད་པ་རེད་ཡ། ང་ཚོ་ག་པར་འགྲོ་ནས་མི་མཐོང་བསྡད་ཅོ། འོ་དེ་འདྲ་འགྲོ་ཅིག་ཚོགས་ལི་འདུག་ད། ཧེ་ད་ང་ཚོ་དེར་འགྲོ་ད། Western Market ལ་ཞིག་འདུག་རོ། Let's see ད་ནང་ལོགས་ལ་ག་འདྲ་འདུག་ལྟ་བ་རོ། ནང་ལོགས་ལ། ཨ་མ་གི་འདི་ཡང་ཆེན་པོ་འདུག་གི། ནང་ལོགས་མོལ་འགྲོ་རེད། རོ། ནང་ལོགས་མོལ་འགྲོ་རེད། ད་འདི་ནི་མ་སོ་སོ་ག་རེ་ཟ་ས་འདྲ་བོ་ཅིག་ཡིན་ས་རེད་ད། ནང་ལོགས་ལ་འདྲ་མི་འདྲ་ཟ་ཡ་འདྲ་མི་འདྲ་ཡོད་ས་རེད། ཚང་མ་ཀེག་འདྲ་བོ་ད། དེ་ནི་ཁ་ལག་འདྲ་མི་འདྲ་ཡོད་ས་རེད། སི་ཊེག་འདྲ་བོ་ད། Let's see ད་ལྟ་བ་ར། དང་པོ་སྐོར་ར་ཞིག་རྒྱག་ག་རེ་འདུག་ཨ་ཇེན་ཟ་བ་ར། འདི་ཡིན། འདི་ནི་ཉོས་པ། བན་ཌོ་ལ་བོལ་ལ་ཡོད། བོལ་འདུག་བྲིས་དོ། བན་ཌོ་ལ་ཡོད། ཡང་ན་དེ་ལ་ཡོད། ཁོ་ཚོ་དེ་འདྲ་ཡོད་དེ། རའི་སི་ནུ་ཌལ་དོ། དེ་འདྲ་འདུག་རེད། Brown rice with ཁོ་རང་ཚོ་ནང་ལོགས་ལ་ཧེལ་ཐི་ཞུས་འདུག་ཚ་བོ་ཚ་བོ་ར། ཨོ་ཁེ། ཨོ་ཁེ། ད་ང་ཚོ་ཁ་ལག་སླེབས་སོང་། Let's check it out. What we have? Whoa. This is chicken. Surprise, surprise, man. Chicken, sir. Chicken. Chicken རེད་འདུག་ཨོ་པོག་རེད་ཤག་པོག་ངས་སི་པའི་སི་ལེན་པ། ཨོ་འདི་ཆོག་ག་ཅེར། ཨོ་ཁེ། ཝའོ། ད་འདི་ཡང་ཚོ་བ་ལོགས་ཀ་ཅིག་འདི་རེད་ལ། འདི་ཡང་པོག་སི་པའི་སི། ཀམ་ནི་འདི་རེད་ཤག་ད། བན་ཌོ་ལ་ལ་ཡིན། འདི། ཝའོ། ཁྱེད་པའི་ལག་རིག་ལྡན་ལགས་ཀྱི་རེད་ད་དེ། ཝའོ་ད། ཞིམ་མདོག་ཞིམ་མདོག་འགྲོ་འདུག་ད་ཡང་། འདི་འབྲས་མཉམ་དུ་རེད། ག་རེ་ས་ལཌ་མ་རེད་བ། འབྲས་རེད། ཁྱོད་ཚོ་ནུ་ཌལ་རེད། ནུ་ཌལ་རེད། འབྲས་ནུ་ཌལ་དཀར་མདོག་འདུག་ཨོ་ད་ངས་ནུ་ཌལ་བདམས་འདུག་ཨ་ཅི་ད། Chopstick, fork. ད་ཡང་རྩྭ་ཟ་ཡ་རེད་དོ། རྩྭ་ཟ་བ་ད་ཡང་རྩྭ། རྩྭ་ཟ་ཟ་པ་རེད། ཅི་སྣ་མོ་འགྲོ་རེད། ཨ་ལས་ནུ་ཌལ་འདི་ཝའོ་ཝའོ་ཟེར་ཏེ། ངའི་ཨེཌ་ཨོན་ཏུང་ཧྥུ་ལུ་ཡིན་པ། སྒོར་མོ་2་རེད་ཤག་ཏུང་ཧྥུ་ལ། ཨོ་ཁེ། ད་ཟ་ཆོག་གི་ར། ད་དུང་ཞིམ་མདོག་འདུག་ད་ཡང་འདི་གམ་ཞིག་གི་ཞིམ་པོ་བྱུང་མ་སོང་ར། མང་ཆེ་ཚལ་འདྲ་བོ་རེད་ཤག་དེ་ས་ལཌ་འདྲ་བོ་རེད་ཤག་ས་ལཌ་འདྲ་བོ་རེད་ཤག་ང་ཤ་ད་ཚང་མ་ཟ་ཡིན་པ། ཨ་ནི་ནུ་ཌལ་སི་ཁོང་ཚོའི་བར་ལ་ཏོག་ཙམ་བླུགས་ཤག་འོ་འདི་རེད་ཤག་ ཚལ་དེ་ཚོ་ད་ཞེ་དྲག་ཟ་ཐུབ་མེད་ང་ཚོ་ནི་ར། འདི་རེད་ཤག་ཨོ་ཁེ། ཨོ་ཁེ། ད་ང་ཚོ་ད་ལྟ་ཁ་ལག་ཟ་ས་ཡིན་པ། ད་ལྟ་ནང་ལོགས་ལ་ས་ལད་འགྲོ་ས་ཡིན། ཡིན་ནའི་ཁ་ལག་དེ་གམ་ཞིག་ཞིམ་པོ་བྱུང་མ་སོང་རོ། ད་དེ་རེད། ད་ཌི་སི། ཝ་ཤིང་ཊོན་ཌི་སི་རོ། རོ། ཝ་ཤིང་ཊོན་ཌི་སི་རེད། ང་ཚོ་ད་ལྟ་འདི་ནང་འགྲོ་ཡིན་པ། ཝེསི་ཊརན་མར་ཀེཊ་ལ། འདི་ནང་ལོགས་ལ་ད་འདི་རེད། ཟ་ཡ་འདྲ་མི་འདྲ་འདུག་དེ་ཕྱི་གོང་ཁེ་ཡོད་ས་རེད་རོ། ཨ་ནི། ཕོ་གསར་རྟགས་ཚང་མ་དེ་དེ། ཕོ་གསར་རྟགས་ཚང་མ་དེ་དེ། ད་ང་ཚོ་ད་འཆར་གཞི་སྒྲིག་བསྡད་ཡོད་རེད། ད་དམག་ག་བ་རྒྱག་ག་འགྲོ་གི་འདུག་མི་འདུག་ཨེ་ཊྲག་དེ་ལ་མི་མང་པོ་ཞིག་འདུག་ར། རྒྱ་གར་འགྲོ་འདུག་ལྡི་ལི་ལ་སླེབས་རྒྱུ་འགྲོ་འདུག་དེ་ར། ཟང་ངེ་ཟིང་ངེ་ཚ་བོ་འདུག་ཁ་སང་ང་ཚོ་ཤར་ལོ་སི་ཝེལ་ལ་ད་ལྟ་མི་ཏིས་ཅིག་ཉུང་བ་འགྲོ་འདུག་ར། ཨ་ནི་མོ་ཊ་མང་བ་འགྲོ། ད་དེ་ལ་ན་མི་དང་མོ་ཊ་འདྲ་བོ་འདྲ་བོ་རེད་ཟེར། ད་ནིའུ་ཡོག་ལ་ཕར་འགྲོ་དུས་ཨ་ནི་མོ་ཊ་ལས་མི་མང་ང་མཐོང་ཡ་བྱོས། འོ་དེ་རེད་ཤག་ར། དེ་ལ་ད་ང་ཚོ་ད་ལྟ་ཟླ་བ་གཅིག་རིང་ག་ལ་ད་ང་ཚོ་གི་ག་རེ་སྦྱངས་ཡོད་མེད་བརྗོད་རོགས། ཡུ་ཨེ་ཝར་ཇི་ནི་ཡ་ལ། དེ་ལ་ད་ལྟ་ཝའིཊ་ཧའུ་སི་ལ་ཁོ་རང་ཚོ་ལ་ད་ཅིག་གི་ད་རི་པོར་ཊི་ལབ་ནས་མི་འདུག་ད་སྐད་ཆ་བཤད་ག་སླེབས་རོགས། ག་འདྲས་བྱུང་སོང་ཁོ་ཚོ་སྐད་ཆ་དྲིས་རོགས། ང་ཚོ་གི་ད་ལྟ་Tibetan Entrepreneur Fellowship དེ་ག་འདྲས་བྱུང་སོང་དེ་སྐད་ཆ་དྲིས་རོགས། ལགས་སོ། ད་ང་ཚོ་ད་ལྟ་འདི་ནས་མར་སོ་སོ་ང་ཚོ་རུམ་ཅིག་འདུག་བསྡད་ས། འོ་དེ་དུས་མར་འགྲོ་འདོད་ར། ཨ་ནི་དེ་ལ་ཡང་ཏིས་ཅིག་ངས་ག་རེ་ཚོར་སོང་ན་ཏིས་དྲོད་ཆེ་འདུག་ད། མོ་ཊ་དང་མི་མང་དྲགས་ནས་ཡིན་གྱི་རེད་བ། ཏིས་སྐད་ཆ་འདྲ་བོ་རེད་བ། ཨོ། ཨ་ནི་གདོང་པ་ཨོ་ཚིག་འདུག་ད། ཉི་མ་ཨོ་དྲོད་ཆེན་པོ་འདུག་ཨ་ནི་ད་ང་ཚོ་ད་ལྟ་ང་ཚོ་གི་རྒན་ལགས་ང་ཚོ་བསྡད་ས་གྲ་སྒྲིག་ཁང་ས་ཡང་ཅིག་ཧོ་ཊེལ་མེ་རི་ཡོཊ་ག་ཅིག་ཡན་ལག་འདྲ་བོ་ཡིན་ས་རེད་བ། འདི་ང་ཚོ་གི་འགྲམ་ལ་ད་ལྟ་ཝ་ཤིང་ཊོན་ཡུ་ནི་ཝར་སི་ཊི་ར། མཐོ་སློབ་སློབ་གཉེར་ཁང་དེ་འདུག་ར། ཁོ་རང་ཚོ་གི་སྡེ་ཚན་སྡེ་ཚན་ཡིན་ས་རེད། འདི་རྒྱབ་ངས་རྒྱབ་ཅིག་མཐོང་འདུག་རྣམ་པ་ཚོ། འོ་འདི་ལ་དེ་ཝ་ཤིང་ཊོན་ཡུ་ནི་ཝར་སི་ཊི། Francis Scott Key Hall དོ། རེད་ཤག་ཕྱི་རྒྱལ་སྡེ་བ་ལ་ཡ་ཟུར་ལ་མི་འགྲོ་ས་ལམ་ཁ་བྱེད་རོགས། འོ་འདི་དཔེ་ཡག་པོ་འདུག་ད། དོ་གྲིབ་ནག་ཡོད་སྐྱོ་བྱས། གོམ་པ་བརྒྱབ་ནས་གལ་གནད་འགག་མི་འདུག་རོགས། དེ་ལ་ད་གློག་གི་སིས་ཊམ་དེ་ཚོ་ཡོད་རོགས། ཅིག་གི་དུས་ཚོད་དང་ཏག་ཏག་ཡོད་སྐྱོ་བྱས། རོགས་གཟིགས་དང་རྣམ་པ་ཚོ། ཨོ་དེ། ཤིང་སྡོང་ག་འདྲ་ཡག་པོ་བཏབ་ཤག་